ཨོ་ཁེ། ད་ཁོ་རང་ཤོ་པིང་བྱས་ཚར་སོང་ར། ཨ་ནི་ཤོ་པིང་ག་ཚོད་འགྲོ་སོང་ལབ། ཨ་ཞང་གི་སྦ་ཁུག་ནང་ནས་སྒོར་མོ་4300་ཁོ་ཡི་བཀོག་སོང་ལ་ཡ་དེ་རིང་ཡ། ཨོ་སྙིང་རྗེ། འདི་ཉོས་ཤིག་ད་ཧ་ཅང་ཆེ། འདི་སྐོ། འདི་ཡང་གོང་ཆེན་པོ་རེད་ད། 3000་ཟིན་འགྲོ་ཅིག་འདི་གས། ཨོ་ཁེ། ད་ཚར་སོང་ཡ་རེད། རྒྱབ་ལོགས་ནས་གཏུབ་ཚར་རེད། སའིཌ་ནས་གཏུབ་ཚར་རེད་ཡ། འདི་ཁོ་རང་བཞག་ཡ་ལ་སོ་ར། སྐྱེའུ་དང་འདི་ཤ་ཁ་ཤས། ཏྲ་ཏྲ་དྲག་པ། ཏིས་ཅི་ལུག་ཆུ། ཨ་མ་ལོ་གཅིག་ཁྱོད་ག་རེ་བྱང་ཐང་འདི་རེད་པས་ཨ་ཁུ་འབྲོག་པ། ག་འདྲ་འདུག་ཞིམ་པོ་འདུག་ན་དེ་འདི་སྤྲད་མ་རེད། ཨོ་ཞིམ་པོ་འདུག་ལགས། ཁོ་རང་གི་ཕེ་ཝ་རིཊ་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་གི་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་ངའི་ཅི་ནང་ལ་མགྲོན་པོ་ཆུང་ཆུང་ཞིག་སླེབས་ར། ཨ་ནི་ཁོ་རང་སུ་ལབ་ན་ངའི་ཨ་ཅག་གི་བུ་དེ་རེད། ཨ་ནི་ཁོ་རང་ཉི་མ་གསུམ་ཙམ་ལ་གུང་སེང་སླེབས་ར་ངའི་ནང་ལ། ཨ་ནི་ཁོ་རང་སྐྱིད་པོ་བྱས་ནས་བཞག་ཡ་ཡིན། ཨ་ནི་དེ་རིང་ཡང་ཁོ་རང་གི་ཉིན་མོ་རེད་ཡ། ཉིན་མོ་ཁོ་རང་གི་ཕེ་ཝ་རིཊ་ཁ་ལག་བཟོ་ཡ་ཡིན། ཨ་ནི་ཁོ་རང་ལ་དུག་ལོག་ཉོ་ཡ་ཡིན་ར། ག་ཅི་ལབ་ན་ཨ་ནི་ཁོ་རང་ལ་དགུན་ཁ་ཡི་དུག་ལོག་མི་འདུག་ར། དེ་བྱས་ནས་ཨ་ནི་ཁོ་རང་སྐྱིད་པོ་བྱས་ནས་བཞག་ཡ་ཡིན། ཨ་ནི་ད་ལྟ་ཁོ་རང་ཕར་ལ་བསྡད་བསྡད་ཤག་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། ད་དེ་སྟོན་དགོས་ཡ་དེ་ཁོ་རང་། ཁོ་རང་དེ་ལ་ཊི་ཝི་ལྟ་བསྡད་བསྡད་ཤག་ག་རེ་ལྟ་བསྡད་ཊི་ཝི། བྷ་སི་ཀེ་ཊི། ཨ་ལེ་དེ། ཨ་ནི་ཁོ་རང་གི་ཕེ་ཝ་རིཊ་བྷ་སི་ཀེ་ཊི་ར། ཨ་ནི་ཁོ་རང་གི་དེ་སྐྲ་ཡོད། དེ། དེ། དུག་ལོག་བཀྲུས་མེད། ང་ནང་ལས་རང་བཞིན་བྱ་ཞིང་། ཨ་ལེ་ད་དེ་བཀྲུ་བཞག་ར་ཚེ་རིང་། འདུག་འདུག་ག་བ་འདུག་ན། ཁོ་དུག་ལོག་བཀྲུས་མི་འདུག་ཁོ་ཁྲེ་ཏུ་རེད་ན་ཡིན་ཁོ། ད་སྐྲ་ད་སྐྲ། སྐྲ་གཏུབ་པ་འགྲོ་ཡ་རེད་ད་ད་ལོ། ད་སྐྲ་པུ་ར་ད་ཟིང་དུ་ཤ་ཡ། སྐྲ་གཏུབ་པ་ཁྲིད་ར་སྔོན་ལ་ཁོ་རང་སྐྲ་མ་གཏུབ་སྔོན་ལ་སྒོ་ཞིག་སྤྲད། དེ་དུག་ལོག་འདི་ཁ་ཅིག་ནས་གཏིང་ཡིན་ལ་ང་འདི་ལ་དགོང་དག་ཡ་ང་རྫས་མ་འདི་གང་ཉེ་བོ་ར་དེ་ཕྱིན་ནས་གྲང་གི་ར་མོ་དེ་ཕྱིན་ནས་དེ་ཁོ་ཞིག་དུག་ལོག་ཨ་ནི་དེ་ལ་བཞག་ཤིག་བཀྲུས་མི་འདུག་སྟོན་དང་ངི། འདི་རེད། འདི་རེད། ཚང་མ་པ་ཁྲིད་འདི་ཅིག་ཁྲིད་ཚང་མ་རེད། འདི་ཚོ་ཁྱེར་ཤོག་ཁོ་བླུགས་རེད། གཞན་པ་ག་དེ་རེད། ང་དེ་མི་ཤེས་མ་རེད། གཞན་པ་མེད། འདི་ཁོ་རང་གི་སློབ་གྲྭ་སྒྲིག་ཆས། སློབ་གྲྭ་འདི་སྟབས་ཚིགས་ཀྱང་བཞག་པར་གདའ་བས། འདི་བླུགས་ཚེ་རིང་། ཁ་ཅིག་ཁ་ཅིག་ཁ་ཅིག་དགུན་ཁ་ཤོར་པན་འདྲ་སོ་སོ་གང་དུ། ཨོ། འདི་ཝ་ཤིང་མ་ཤིན་ནང་བླུགས་ཤིག་འདི་ཁོ་རང་ཨ་ཞང་རེད་ལ་ཡང་ཁོ་ཅི་ཡ། འདི་བཀྲུ་ར། ནི་ཁོ་ལ་ཀོ་འགྲོ་ཅི་ད་ཡ། དུག་ལོག་འགྲོ་ཅི་ཉོ་བཞག་ར་དེ་རེད། ག་ཅི་ལབ་ན་དེ་ཚོ་ཚང་མ་འདི་ཀྲབ་ཀྲབ་རེད་ད། དབྱར་ཁ་གྱོན་འགྲོ། ཤོར་པན་ཅོ་ཅོ་ཁྱེར་ཡོད། ཤོར་པན་དང་ཨ་ནི་འདི་རེད་ཤི་ག་རེ། ཊི་ཤར་འགྲོ་ཅི་འདི་རེད། ཊི་ཤར་འགྲོ་དེ་ད་འུ་ཊི་ར་དམ་བཅའ་ཅིག་ཁྱེར་ཡོད། འདི་ཚོ་བཀྲུས་ཤོག་ཨ་ནི་ཁོ་རང་ལ་དུག་ལོག་ཇ་ཀེཊ་ཅིག་ཉོ་དགོས་ས་རེད། ཇ་ཀེཊ་ཅིག་ཉོ་དགོས་ས་རེད་ཡ། ཨོ་ཡ་ཏིང་ཏིང་ཆེ་བ། དེ་ནི་ད་ཡ་ཁོ་རང་ཡ་དང་པོ་ཉིད་ལ་མགོ་ཅིག་བཀྲུས་བཞག་ཡོད་ར། ཁོ་ཆུ་ཚ་བོ་བཟོས་བཞག་ཡོད། མགོ་པུ་ར་ཟིང་དེ་ཞུ་ཡ་ད། བཙོན་ཁང་ནང་ལ་བསྡད་རྒྱུ་འགྲོ་ཡ། སློབ་གྲྭ་ནང་ལ་ཆུ་མི་འདུག་ཡོད། ཨ་ནི་མགོ་ག་ཅིག་བཀྲུས་མེད། མགོ་མ་བཀྲུས་མ་སྐྲ་རིང་དྲགས་རོ། ཨ་རེ་ཁྱོད་མིག་ག་སྐྲངས་མིག་སྐྲངས་དེ་ག་ཅིས། དེ། ག་ཅིས་སོ། མདང་དགོང་མེད་ཨ་ནི་ག་ཅིས་དེ་རིང་། གཉིད་ཁུག་དུས་བརྡབ་ཡིན་གྱི་རེད་ཡ། ང་ད་ལྟ་དོ་སྣང་སྤྲད་སྲིད། ག་ག་བརྡབ་རེད། ཨོ་སྐྲངས་དེ་ཤོང་སོང་ང་མཐོང་སོང་། ཨ་ལེ་ཁྱོད་བརྡབ་སྐྲངས་དེ་ཤི་དེ་ག་འདྲ་སྐྲངས་སོང་། ཨ་ལེ་མདང་དགོང་ད་ཁྱོད་ཉལ་དུས་ག་དེ་ཡར་མར་བརྡབ་ང་ནི་ཁྱེད་ས་ར། ན་ཡི་དེ་ད་ལྟ། ནེམ་དེ་ནེམ་མི་འདུག་ཨ་ལེ་ཨ་ལེ་དེ། ཨ་ལོ་སྐྲངས་རྒྱུ་རེད། སྐྲངས་འགྲོ་འདི་ཡ། འདུན་པ་བྱམས་འགྲོ། ཨོ་ཁེ་ནི་དེ་རིང་ཁྱོད་རང་གི་ཕེ་ཝ་རིཊ་ཁ་ལག་བཟོ་ཡ་ད། ག་རེ། ཅི་ཀེན་མོག་མོག་ཁྱེད་ཕེ་ཝ་རིཊ་ར། ཨོ་ཁེ་ནི་ཁྱོད་རང་ཅི་ཀེན་མོག་མོག་སྤྲད་ཉི་མ་གཉིས། ད་རེས་21ང་ཚོ་ཕར་འགྲོ་ཡ་རེད་ད། དེ་རིང་ད་རེས་20ར། 22ལ་ཕར་འགྲོ་ཡ་རེད་ཡ་ཨ་མ་འགྲམ་ལ། དུག་ལོག་འགྲོ་ཉོ་དགོས་ན། ང་ཚོ་ཉོ་བ་ཁྲིད་དགོས་ར། ཉོ་ཡིན་པས། ཡིན་ར་ཡ། ཨོ། ཡ་ཡ་ནི་ཁྱེད་རང་ཅི་ཉིན་མོ་རེད་ལ་དེ་རིང་། ད་དེ་ཅི་ལ་སྒོ་སྤྲད་ཡ་ད་ཁོ། ཆུ་ཚ་པོ་བཟོ་ཡོད། ཆུ་ཚ་པོ་བཟོ་ཡོད་དེ་ངས་མཐོང་སོང་། ཆུ་ཚ་པོ་ཞིག་བཟོ་ནི་ཁོང་མགོ་དེ་མ་བཀྲུས་ན་བཙོན་ཁང་ནང་བཙུད་རྒྱུ་ཡིན་རོགས་རེད། མགོ་མ་བཀྲུས་ན་བཙོན་ཁང་ནང་བཙུད་རྒྱུ་འགྲོ་འདི་ལ། བུ་ཚོ་ཚོ་ཨེ་འདྲ་རེད་ད་ཁྲེབ་ཏོ་ར། རེད། སློབ་གྲྭ་བུ་མོ་ཚོ་ཚོ་ག་འདྲ་གཙང་མ་འདུག་ར། གཙང་མ་གཙང་མ། བུ་ཚོ་ཚོ་ཡོད་མ། ཐུབ་ཚ་ར་འཁྲབ་ཚ་ར་ར། བྷ་སི་ཀེ་ཊི་ཅན་ཅན་ད་དེ་དེ་རེད་ཡ། བྷ་སི་ཀེ་ཊི་གི་ཐོག་བྲིས་མ་རེད་ད། སློབ་སྦྱོང་གི་ཐོག་བྲིས་རེད་ད། འདི་ག་ཅན་ལྟ་ཡོད་ནི། དབྱིངས་ཡོད་ར། དབྱིངས་ཡོད་རེད། དབྱིངས་ཁོ་དབྱིངས་ཅན་ཅན་རེད་ད། ཁྱོད་དབྱིངས་ཡོད་རེད། བྷ་སི་ཀེ་ཊི་ལ་དབྱིངས་ཡོད་ར་ཉེ་བ་ཅི་ནས། ཨ་ལེ་ཨ་ལེ་ཡག་པོ་རེད་ཨ། རྩེད་མོ་ལ་དབྱིངས་ཡོད་ན་ཡག་པོ་ད་རེད། ནས་སློབ་སྦྱོང་ལ་པའི་དོ་སྣང་སྤྲད་འོར་ད། རྩེད་མོ་གཅིག་པོ་ལ་དབྱིངས་བསྡད་མ་རེད་ད། ཨ་ནི་གཞན་པ་ག་ལ་ཡོད་ད། མེ་སེ་ཇི་ག་རེ་རེད། གཞན་པ་མེ་སེ་ཇི། གོང་གསལ་ཡོང་རྒྱུ་སྤུ་གུ་དེ་ཚོ་ལ་ག་ལ་ཡོད་ཁྱོད་ཡ། གོང་གསལ་གྱི་སྤུ་གུ་དེ་ལ་དམིགས་བསལ་ ཊི་ཝི་ད་དེ་དེ་ལ་ཡོད་པས། དམིགས་བསལ་རོགས་དེ་ལ་ཡོད་མེད་ར་ཀིའུ་དང་ལོ། ཀིའུ་དང་ལོ། མ་རབས་དེ་ལ་ཀིའུ་དང་ལོ་ཀིའུ་དང་། སློབ་སྦྱོང་དེ་བྱས་ལ་པ་རོ་པ་རོ་ལ་ནང་ལས་དེ་ཚོ་ཡག་པོ་བྲིས་ལ། རྒན་ལགས་མ་འདི། རྒན་ལགས་མ་རེད་ན་པའི་ཁྱོད་ལས་ཆུང་བ་ཡོད་ར་སློབ་གྲྭ་པོ། ཁྱོད་ལས་ཆུང་བ་སློབ་གྲྭ་པོ་ཡོད་ར། ཁྱོད་འཛིན་གྲྭ་11་ར། 10་པ་9་པ་8་པ་དེ་འདྲ་ཡོད་ར། ཁོང་ཚོ་ལ་ལས་ར་ཡ། སློབ་སྦྱོང་ཡག་པོ་བྱས། ནང་ལས་ཡོད་ན་ནང་ལས་དེ་ཚོ་བྲིས་ནས་རྗེས་ལ་ནི་ཀིའུ་བཏང་། འོ་འདི་ར། ཟླ་གཅིག་ཀིའུ་བཏང་། ཟླ་གཅིག་ཁྱེད་རང་ཡི་གེ་སྦྱང་ན་ཡག་དོན་ལས་དེ་ཁོ། ཟླ་གཅིག་ཀིའུ་བཏང་། ཟླ་གཅིག་གཅིག་པུ་བཏང་། ཟླ་གཅིག་ནང་ལས་བྲིས། ཟླ་གཅིག་ནང་ལས་བྲིས། ནང་ལས་དང་རང་སྦྱོང་བྱས་ལ་ཟེར་ཡ། ཁ་ཚ་ཁྱོད་ཀྱིས་ཅིག་དེ། སློབ་གྲྭ་ནང་ལ་མོ་བལ་རྩེ་ནས་ཁྱོད་ཆད་པ་ཤོར་ད། གཞོན་པ་དེ་འདྲ་མ་རྩེ་ཨ་ལོ། དངོས་གནས་ལ་ཡིན་ད། དེ་ཡག་པོ་ཡོད་མ་རེད། དེ་སྤྱོད་པ་སྡུག་པ་རེད་མ་ཟེར་ཡག་ཆེ་མ་རེད་ར། ལོང་ཕོན་སློབ་གྲྭ་ནང་གར་ཉར་བསྡད་ཡ་ར། ཕོན་སློབ་གྲྭ་ནང་གཟའ་ཉི་མ་རྩེ་ཡ་ཡོད་རེད། ཡོད་མ་རེད། ཡོད་མ་རེད། ཁོ་ཚོ་ཡ་བཅོས་བཞག་པ་རེད་ཡ། དངོས་གནས་ག་རེ། བཅོས་བཞག་པ་རེད་ཡ། མིག་འཕྲོ་བརླག་བཏང་གི་རེད་ཡ་དེ། ཨོ་ཀེ་དེ་བྷ་སི་ཀེ་ཊི་ལྟ་ལོ་ཨ་ནི་ཆུ་ཚ་བོ་ཆགས་རང་། བྷ་སི་ཀེ་ཊི་ལྟ་དུས་ཏོག་ཙམ་ཐག་རིང་ཐག་རིང་སྟེ། ཡག་པོ་འདུག་ར། འགྲམ་འགྲམ་མ་དེ། ཐག་རིང་སྟེ་ལྟ་བར་ད། ཐག་རིང་སྟེ་ལྟ་ན་ཁྱེད་རང་། ཨ་ནི་དེ་རིང་ཡང་ཁྱེད་རང་གི་ཉིན་མོ་རེད་ལོ། སྐྱིད་པོ་ཅན་དེ་ཡར་ད། དེ་ཆུ་ཚ་བོ་ཆགས་ཤིག་སྦལ་ཏི་སྦལ་ཏི་ནང་། སྦལ་ཏི་ནང་བླུགས་བཞག་རོགས། ཨོ་ཁེ། ཆུ་ཚ་བོ་ཆགས་ཤིག་ར་ནི་རང་མགོ་ཞིག་བཀྲུས་ར་ནི་སྐྲ་སྟུག་པ་ཁྲིད་ཡ་ནི་དུག་ལོག་འདི་ཚོ་བཏགས་འགྲོ་ཡ་ར། དགུན་ཁ་ཞིག་དུག་ལོག་ཁ་ལོ་སྐོར་འགྲོ་དེ་འདྲ་མི་འདུག་མཐུག་པོ་འདི་ནས། མགོ་བཀྲུ། མགོ་བཀྲུ་ཡི་ཙི་རྒྱག་ཤམ་བུ་གི་ཆེ་དྲག་ས་མ་རེད། ཡི་ཙི་རྒྱག་དང་པོ་ཡི་ཙི་རྒྱག་ནི་དེ་རྗེས་ལ་ཤམ་བུ་རྒྱག་ཤམ་བུ་གཅིག་པོ་གི་ཆེ་དྲག་ས་མ་རེད། ཆུ་མེད་མགོ་བཀྲུ་མ་སྒུག་ཆེ། ཀོ་ལ་ཨ་ཞང་ན་མེད། ང་ཚོ་ནང་ལ་གི་ཟར་ཡོད་མ་ར། གཙོ་བོ་སུ་ནས་ནི་བཀྲུ་དགོས་ཀྱི་འདུག་ནི། དགུན་ཁ་གནམ་གཤིས་གྲང་མོ་ཡོད་ར་ཟེར། ད་ཁོ་རང་ཏི་ཏི་ས་ལེ། ནས། ཨ་མ་ལོ་གཅིག་ཁྱོད་ག་རེ་བྱང་བྱང་ཐང་འདི་རེད་པས་ཨ་ཁུ་འབྲོག་པ། ལུག་ཚོ་ལུག་ཚོ་འདི་རེད་ས། སྐྲ་བྲེགས་འགྲོ་རེད་བསམ་ནས་འཁྲུ་མི་འདུག་སྐྲ་བྲེགས་སྐྲ་བཀྲུས་ན་སྐྲ་ག་བྲེགས་ཀྱི་རེད། མི་འདྲ་བོ་སུ་ལ་སུ་ཁྱོད་ལ། ཨ་ཁུ་འབྲོག་པ་བྱང་ཐང་། རེད་ད། བྱང་ཐང་གནམ་གཤིས་གྲང་མོ་ཡོད་ར། བཀྲུ་མ་ར་མི་དེ་ཚོ་སྙིང་རྗེ་ཁ་ཡོད་མ་ར། ཁོ་ཚོ། དགོན་པ་པོ་བྱང་ཐང་མ་རེད་ད་བས། ཁོ་དགོན་པ་པོ་བྱང་ཐང་རེད་བསམ་སྟེ་འདི་ཡར་ལེན་ད་ཟེར་རེད། ཡ་ད་འདི་ཕུར་པ་དང་ད་འདི་ལག་མཛུབ་བྲེ་བྲེ་དང་བྲེ་བྲེ་བྲེ་བྱེད། ཤིག་བྲེ་བྱེད་རོགས་བྲེ། ད་སྤུ་གུ་ལོ་19་ཆགས་ཚར་ད་ལོ་ག་ཚོད་རེད། 18་མ་རེད་19་རེད་ལོ། 2000་འདི་ར་ཁྱོད་2005་སྤུ་གུ་ར་ནི། ལོ་19་ཆགས་ཚར་ལོ། ག་རེ་18་རེད། ཨོ་ཁེ་ད་ཤམ་བུ་བྱོས་རེད། དེ་ངེད་ལ་ཡི་ཙི་བྱོས་ས། ད་ཤམ་བུ་བྱོས་ནི་ད། ཁོ་རང་ཡང་ཡི་རོ་རོ་བཟོས་རེད། ད་བུ་བ་དེ་སྟན་ད། ད་བུ་བ་ལྟ་གོང་ཁ་ཁྲོད་ད་ཡ་རྒྱ་ལོ། རྒྱབ་ལོ་རྒྱབ་ལོ་ཕུར་ད། ལྟ་གོང་ལ་ནི་ཧ་གོ་མ་ཐག་ཡིན། སྐད་སྐད་རྒྱབ་ལ། ང་ཚོས་ཇག་སྔོན་མ་ཀ་ལར་བཏང་ར་འོན་ཏེ་དགོས་དེ་ཡོད་རེད་ཡ། འདི་ཚོ་རོ་ཕ་མ་ད། སུ་དང་། ཨོ། ག་འདྲ་བྱུང་། སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སེ། ཨོ་སྐྱིད་པོ་ཡེ་བྱུང་སེ་ལ་སེ། ཨ་ཅེ་དེ་མ་བཏོན་ནས་ཕྱི་ད། མ་ཆེན་པོ་རེད་པ་རེད། ཁོ་མི་ཕོ་གསར་ཆགས་ཚར་དེ་ལོ་19་ཟིན་ཚར་བ་དེ། ལོ་19་ཟིན་ཚར་བ་ལོ་སྐྱག་པ་ལོ་19་ལ་ང་ཚོ་ཡིན་ན་ག་བྱེད་ཡོད་རེད། ལུག་འཚོ་དེ་ར། ལུག་འཚོ། ཆང་ས་རྒྱག་ཚར་ར། ལུག་འཚོ་དེ་ཡོད་མ་རེད། ལོ་19་ག་རེ་ད་རྒྱ་གར་ལ། བོད་ལ་ལ་བོད་ལ། བོད་ལ་འགྲོ་ཡིན་ན་ལོ་19་བ་ལ་ཆང་ས་རྒྱག་འགྲོ་ར། ལོ་19་ག་རེ་ད་ཆང་ས་རྒྱག་ཚར་སྤུ་གུ་ སྤུ་གུ་གཉིས་སུ། སྤུ་གུ་གཉིས་སུ་བཟོ་ཚར་ཡ་རྒྱག་ད་ལྟ་དེ་ལ་ལོ་19་སྤུ་གུ་འགྲོ་བྱེད་དེ་དེ། ལོ་10་ལོ་10། ཨོ་ཁེ། ཕ་རེ་ཤི། ཨེབ་སི་ཨེབ་སི། ཁ་ཅན་ད། ཨེབ་སི་དེ་དག་གི་གོ་ལ། དེ་ག་རེ། ཅར་ཡག་པོ་འདུག་གཟུགས་པོ་དེ། ཡག་པོ་འདུག་ཡག་པོ་འདུག་ཡ། ད་ཅི་འཇོག་པོ་ཅི་དོ་ལོ་གྱོན། ཨ་ཞང་ཅི་དོ་ལོ་ཡོད་རེད་འདི་གྱོན། ང་ཚོ་ལོ་10་ཙམ་ག་དེ་ག་བྱེད་ཡོད་རེད། ལུག་རྫི་འགྲོ་དེ་ཡོད་རེད་ཁོ་རེད། ཁྱེད་རང་གཅིག་པོ་ཡིན་ལྷུང་ཤ་མ་རེད་ཁྱེད་རང་ཚོ། འགྲོ། ཨེ་ད་ཤོག་འདི་དུག་ལོག་གྱོན། ཨོ་ཁེ། ཁོ་ནི་ཇ་ཤ་ཉོ་འགྲོ་ར་ཅི་ཀེན་མོག་མོག་བཟོ་དགོས་ར། རེད་ཡ། ཨོ་ཁེ། ག་འདྲས་གཟབ་གཟབ་བཏང་ལོ། ཡ་ཡ། ཁོ་དོན་གྲུབ་ཚེ་རིང་ལས་མ་རེད། དོན་གྲུབ་ཚེ་རིང་སུ་རེད། ད་ཨ་མདོ་རེད། ཨ་མདོ་རེད་ལི། དོན་གྲུབ་ཚེ་རིང་ཁོ་མོ་ཊ་བཀག་ཡི་ད། ཨ་ལེ་ཧོལ་བེག་བྱེད་ལ་ནི། ཨོ་ཁེ་ཝེ། དུག་ལོག་ཡོད་དུག་ལོག་ཡོད། གང་ཡོད། གོང་ཆུ་ཞིག་ཡོད། ང་ཨ་ཅེ་དུག་ལོག་གྱོན་ཤོག་འདི་ང་ཚོ་གཉིས་དུག་ལོག་གཅིག་པ་འགྲོ་ཆགས་ས་རེད་ཡ། ཁོ་རང་དང་ང་གཉིས། ཨོ་ད་ལས་དེ། ང་ཚོ་ཅིག་མོ་རལ་མིག་སྐྲངས་ཡོད། ཨ་ནི་འདི་ཁར་སྐྱོན་དགོས་ནོ། ཏི་ཤར་འགྲོ་དེ། ཏི་ཤར་མི་འདུག་གེ་ཁ་ཆོ། འདི་གྱོན་གྱི་མེད། འདི་ལུག་ལུག་ཡོད། འདི་ནང་ལོགས་གཅིག་གྱོན་གྱི་གང་ཅི་འགྲོ་ཆེ། ཟ་ཤ་ཟ་ཉོ་སྒོ་ང་ཟ་ཉོ་ནི་ཅི་ཀེན་སུབ་ཅིག་ཉོ་ར། འདི་ཕ་འོ་ཆུ་ནག་པོ་ཅིག་རེད། འོ་ཆུ་ནག་པོ་དེ་གྱོན་ར་ནི་འདི་གྱོན། ཨོ་ཁེ། འདི་ངས་ཞིག་དུག་ལོག་ཁོ་ལ་ཏག་ཏག་རེད་ཤག་འདི་ང་ལ་པའི་ལུག་ལུག་ཡོད་རེད་ཡ། ཨོ་ཁེ། ད་ང་ཚོ་གཉིས་དེ་སྐྲ་གཏུབ་པ་འགྲོ་ར། འདི་སྐྲ་ཡི་རིང་པོ་ཚ་ཞིག་འདི་སའིཌ་གཏུབ་དགོས་ར། སའིཌ་གཅིག་གཏུབ། སའིཌ་གཏུབ། འདི་ད་ཁྱོད་ཚོ་བཞག་ཡི་ད་སློབ་གྲྭ། འདི་རྒྱབ་ལོགས་ད། འདི་མདུན་གཏུབ། འདི་ངས་བྱམས་པོ་གྱོན། ཨ་ནི་ཕ་ལ་ཁོ་རང་ཇ་ཀེཊ་འགྲོ་དང་ག་རེ་ཉོ་དགོས་འདུག་ལྟ་བ་ད་ཕ་ལི་ར་ཧ་གོ་ར། ཨོ་ཁེ་སེ། ག་རེ་ག་རེ་ཉོ་ཡ་ཚོང་ཁང་ནང་ལ་ད། ཀོར་དང་གོས་ཐུང་གཅིག་ཀོར་དང་གོས་ཐུང་ཉོས་ར། འོན་ཏེ་ལྟ་བ་འགྲོ། གཞན་པ་ཡང་ཕར་སླེབས་ན་ཧ་གོ་ར། ལྟ་གོ་ར། ལྟ་ཡི་ལྟ་ཡི་བྱས། ཨོ་ཁེ། ཨ་ནི་དེ་རིང་ཁྱོད་རང་ཅིག་ཉིན་མོར་ལྟ། ཨ་ནི་ག་འདྲ་འདུག་སེམས་པ། སྐྱིད་དེ། སྐྱིད། ཨོ་རྩེད་མོ་རྩེ་འདུག་དེ་བ་སི་ནས། ཨ་ནི་ཁོ་རང་ང་ཚོ་ནང་ལ་གུང་སེང་ཚར་དང་པོ་སླེབས་ར། ཚར་དང་པོ་སླེབས་ར། ཁྱོད་རང་གཅིག་པོ་ཚར་དང་པོ་སླེབས་ར། ཨ་མ་མཉམ་དུ་མང་པོ་སླེབས་ར། འདི་འདྲ་ཨ་མ་མང་པོ་ འདི་བྱས་ནས་ཁོ་རང་ད་སློབ་གྲྭ་ནང་ལ་སློབ་སྦྱོང་འགྲོ་བྱས་ནི་འདི་ཡོད་ར་ད། ཁ་ལོ་ད་ཧྥི་རི་འགྲོ་ཞེ་དྲག་ཡོད་མ་ར། དེ་རིང་ཁོ་རང་ནང་ལ་སྐྱིད་པོ་བྱས་ནས་བསྡད་བཅུག་ཡིན་པ། ཁོ་རང་ག་རེ་བྱེད་ཡིན་འགྲོ་ན་བྱེད་བཅུག་ཡིན་ར། ཨ་ནི་ཡང་ཕར་ནང་སླེབས་ས་ར་སློབ་སྦྱོང་བྱས་ར་ད་ལོ། ཨོ་ཁེ། ཨ་མ་ལ་ཁ་ཡག་པོ་ཉན། ཨ་ནི་ཁྱོད་རང་ཁ་ལོ་འཛིན་གྲྭ་12ཀྱི་ཡ། ཨོན་ལན་སྦྱང་ཡ་ཡོད་ར། དེང་སང་ཡུ་ཊུབ་ནང་ལ་སྦྱང་ཡ་འདུག་དེ་ཚོ་སྦྱང་། མོ་བལ་ལྟ་ན་པའི་ཡག་པོ་ལྟ་འོར་ད། ཡུ་ཊུབ་ནང་ལ་སློབ་ཚན་འཛིན་གྲྭ་12ཀྱི་སློབ་ཚན་དེ་ཚོ་སྦྱང་ར། ཉི་མ་གཅིག་ལ་ཆུ་ཚོད་1སྦྱང་འགྲིག་འོར་ཁྱོད་རང་ཡ། ཨ་ནི་འདི་རྗེས་ལ་ཨ་ནི་ཁྱོད་རང་གཞན་པ་བྷ་སི་ཀེ་ཊི་འགྲོ་ད། བྷ་སི་ཀེ་ཊི་འགྲོ་རྩེ་ག་འགྲོ་ན་པའི་ཡག་པོ་འོར་ཡ། བྷ་སི་ཀེ་ཊི་རྩེ་ས་ཡོད་ར་ཡ། བང་ཆེ་ལ་འོན་ཏེ་ལ་རྩེ་ན་ཨ་ནི་གཟུགས་པོ་ཡག་པོ་པའི་ཆགས་ཡོད་ར། འཕྲོད་བསྟེན་ར་ཚང་མ། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་གཉིས་འདི་ཡར་འགྲོ་ཚོང་ཁང་ནང་སྟོན་གོ། ཨོ་མིག་བཏང་འདི་སྙིང་རྗེ། སྨན་ཁང་ནང་ལ་བའི་ཅིག་འགྲོ་དགོས་ས་ར། ཁོ་མིག་འདི་ཅིག་སྟོན་གོ། ཁ་རེ་རེ་ལབ་ར། སྐྲངས་འདུག་ད་ནའི་མི་འདུག་ནའི་མི་འདུག་ཨ་ལུ་འདི་དེ་རིང་འོ་ད་པ་དུ་སྐྲངས་པ་སྦྱང་འགྲོ་གི་རེད། ཨ་ལུ་གཅིག་པུ་ཨ་ལུ་འདི་གང་ལ་གང་འདུག་འོ་འདི་མ་སྐྲངས་རྒྱུ་ར། འདི་གང་འདི་ ཁྱོད་ཉེ་དུས་གོ་ཏོ་བྱང་ག་ལ་སྦག་ནས་ཁྱེར་ས་རེད་ཡ། ཨོ་ཁེ། ཡ་ཡ། སྟོན་གི་སྟོན་གི་ཆེ་བ། ཨོ་ཁེ། ད་ང་ཚོ་བ་ཛར་ལ་འགྲོ་བསྡད་ཡོད་ར། ཨ་ནི་ཁོ་རང་ལ་དུག་ལོག་འགྲོ་ད། ཨ་ནི་ཁོ་རང་སྐྲ་འདི་གཏུབ་པ་ཡོད་ར། ང་ཚོ་ཡར་བིར་བ་ཛར་ལ་འགྲོ་བསྡད་ཡོད། འདི་ཁོ་རང་སླེབས་བསྡད་ཤག་ཨ་ནི་ཞོགས་ཇ་ག་རེ་ཟ་ཡིན། ཞོགས་ཇ་ག་རེ་ཟ་ཡིན་ལ་ཡིན། ཐུག་པ། ཨ་ལེ་ཐུག་པ་འཐུང་ཡིན་པས། ཉིན་གུང་ལ་ཁོ་རང་ཕེ་ཕེར་བཟོ་ཡ་རེད་ལ་ཡིན། ཅི་ཀེན་མོག་མོག་ད་ལྟ་ཚེ་རིང་ཉོ་བ་འགྲོ་བཟོ་ཡ་ཅི་ཀེན། ཨ་ནི་མོག་མོག་བཟོ་ཡ་རེད་ཅི་ཀེན་མོག་མོག་ད་ལྟ་འདི་ངས་དང་པོ་ཉིད་ལ་ཡ་ཁོ་རང་སྐྲ་འདི་གཏུབ་ཀྱི་འདུག་ར། འདི་རྗེས་ལ་ཁོ་རང་ཤོ་པིང་ཁ་ཤས་བྱས་ཡ་དུག་ལོག་ཁ་ཤས་ཉོས་ར། ཨོ་ཁེ། ད་ང་ཚོ་ཡ་འདུག་འདུག་བྱས་ཡ་ཡིན་ར། ཨ་ནི་བིར་ལ་ད་ལྟ་བོད་པ་ཞིག་ཚོང་ཁང་ཡོད་རེད་ཡ། ཅ་ལག་ཡག་པོ་བཙོང་ཡོད་རེད། དུག་ལོག་ཡག་པོ་བཙོང་ཡོད་རེད་ཡ། འདི་ལྟ་བ་དེ་ཡིན། ཨ་ནི་སྟོན་གི་སྟོན་གི་ཆེ་བོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། ད་དེ་ལ་སྐྲ་གཏུབ་ཡ་རེད་ཡ་ཁོང་། ཨ་ནི་བ་བུ་ཇི་ན་མ་སྐར། ན་མ་སྟེ། ཨ་ནི་ཁོ་རང་དེ་ལ་སྐྲ་གཏུབ་ཡ་རེད། ཁོ་རང་སྐྲ་གཏུབ་ཡ་རེད་ཡ། སྐྲ་ག་འདྲ་འདྲ་གཏུབ་ཡ། སའིཌ་ནས་གཏུབ་ཡ་ཡིན་པས། ཨ་ལེ། ཨོ་ཁེ། ད་ཁོ་རང་སྐྲ་གཏུབ་ཡ་རེད། སྐྲ་ལོ་གཅིག་སྐྲ་མ་བཀྲུ་རྒྱུ་དེ་གཏུབ་ཡ་རེད་ཡ་ན། ཨོ་ཁེ། ད་དེ་སྐྲ་ཡ་གཙང་མ་འདྲ་ཆགས་སོང་ཡ། གཙང་མ་འདྲ་ཆགས་སོང་། ཨ་ནི་ཕའི་ནལ་རི་ཛལ་ཊི་སྟོན་གོ་ར། ཨོ་ཁེ། ད་ཚར་སོང་ཡ་རེད། རྒྱབ་ལོགས་ནས་གཏུབ་ཚར་རེད། ཨ་ནི་སའིཌ་ནས་གཏུབ་ཚར་རེད་ཡ། འདི་ཁོ་རང་བཞག་ཡ་ལ་ཟེར་ར། ཁོ་རང་ཟེར་ཡང་འདི་ཧེར་སི་ཊའིལ། ཁོ་རང་སྣང་བ་འགྲིག་ཡོད་དེ་བཞག་ཡི་ད་ཡ། ལ་ཡ་མ་གཏུབ་ལ་ཡ་ཡོད་མ་རེད་ཡ། ད་འདི་ཁོ་རང་འདོད་པ་རེད། ཨོ་ཁེ། ད་གཏུབ་ཚར་བ་འགྲོ་རེད་དེ། ཁ་སང་ནས་ད་བེད་གཙང་བ་ཆགས་སོང་། ཐིག་གེ་ཐིག་གེ་ཅེ་བ་བུ་ཅི། बाल काटने का कितना है? अच्छा, 100 रुपये। ད་དེ་བས་ཡང་དེ་གོང་ཆེན་པོ་རེད་འདུག་སྔོན་མ་སྔོན་མ་ང་ཕར་ལ་གཏུབ་གི་ད་སྒོར་མོ་50་གཏུབ་འདུག་ཡ། ཨོ་ཁེ་ད་ཚར། ཁོ་རང་མ་ལིས་བཏང་དུས་སྐྱིད་ད་ཆེ་དེ། ང་སོང་ན་ཡིན་གོ། ཨེ་སྐྱོ་དེ། འགྲིག་འགྲིག་ལ། སི་ཊའིལ་དེ། ऊपर करो सर, ऐसे ही है। ད་ང་ཚོ་སྐྲ་གཏུབ་ཚར་ཡིན་ར། ད་འདི་ཁོ་རང་ལ་དུག་ལོག་ཅིག་བཏགས་འགྲོ་ཡ་ཡིན་ར། ད་དེ་མེན་བིར་བ་ཛར་རེད་དེ་ཡ། བིར་ག་འདྲ་འདུག་སྐྱོ་དེ། མིག་སྟོན་ད། དྲག་དྲག་འགྲོ། དྲག་འགྲོ་ས་ར། ལོ་ཕར་འགྲོ་ད་དུག་ལོག་ཉོ་དུག་ལོག་བཏགས་འགྲོ། ཨོ་ཁེ་ད་ང་ཚོ་ཡིན་དེ་སྐྲ་གཏུབ་ཚར་ཡིན་ར། ཁོ་རང་སྐྲ་གཏུབ་ཚར་ར། འདི་གོ་འགྲོ་ས་དགོས་དེ། དེ་སྐྲ་གཏུབ་ཚར་རེད་ལ་ཡང་ད་ང་ཚོ་ཡིན་དེ། དུག་ལོག་ཉོ་བ་ལ་ཡང་པ། ཨ་ནི་ད་བིར་ནང་ལ། བིར་ནང་ལ་དེ་དུག་ལོག་དེ་ལ་ཡག་པོ་རག་ཡོད་རེད་ཡ། ཧོར་གཙང་གྱོན་ཆས་ཚོང་ཁང་ལ་ཡ་ཅིག་ལ། དེ་ལ་ཡག་པོ་རག་ཡོད་རེད། ཨོ་ཁེ་ད་ཁོ་རང་ལ་དུག་ལོག་བཏང་ཡ་འདི་ཤོག་ཚེ་རིང་། ཚེ་རིང་ལ་ཡོད་དུ་ཡ། ཏིན་རྡོ་རྗེ་ལགས། ཨ་ནི་ང་ཚོ་གཉིས་ཡ་འདི་ནང་ལ་དུག་ལོག་བཏང་ཡ་ར། ཏིང་གི་ཏིང་ཆེ་གོ། ཁོ་རང་ག་རེ་ཉོ་དུ་ཡ། ཡ་ལ་འགྲོ། འདི་ཇ་ཀེ་ག་རེ་བཏང་ཡ་ད། ད་ག་རེ་དགོས་འདུག་ད་དེ་ཇ་ཀེ་འདུག་གོས་ཐུང་འདུག་འདི་སྙིང་རྗེ་འདུག་ད་རྡོ་རྗེ། ནོར་ཐི་ཝེསི། ཡང་གོང་བཏགས་རང་ཡང་། གོང་ཆེན་པོ་རེད་འདུག་ད་གི། སྙིང་རྗེ་འདུག་ད། འདི་པི་སྙིང་། ནོར་ཐི་ཝེསི། ཡག་པོ་ད། འདི་ཇ་ཀེ་ག་རེ་དགོས་འདུག་ཁྱེད་རང་ག་འདྲ་བ་གནང་བ་འདུག་ཡིན་ལ་ད། འདི་ལ་བལྟ་དགོས་ད་ཡང་ཨ་སང་རྩྭ་སྐམ་རེད་ད། ཐུང་ཐུང་། ཐུང་ཐུང་། འདི་ག་རེ་དགོས་ན་བཙོང་ཡ་འདུག་གོས་ཐུང་བྱས་ཇ་ཀེ་བྱས་དགུན་ཁའི་ཅ་ལག་ཚང་མ་བཙོང་ཡ་འདུག་གོས་ཐུང་ག་རེ་རེད་འོ་ད། འདི་ཧབ་ཇ་ཀེ། ཧབ་ཇ་ཀེ་ད་མ་ཉོ། ཕུལ་ཡག་ཡོད་རེད་ཡ། གོས་ཐུང་ད་ད། བལྟས་ན་འདི་ར། འདི་ཧུ་ཌི་བི་འདུག་ཧུ་ཌི་ནག་པོ་ཞིག་ཉོ་དགོས་འདུག་ང་གི། འདི་ཚང་མ་པི་ལེན་རེད་མིན་ད། ད་ཁྱོད་ཀོཊ་མཐུག་པོ་ཉོ་འདི་འགྲོ་ཁ་ཤས། འདི་ཧུ་ཌི་འདི། ད་ད་འདི། དུག་ལོག་དང་ཚང་མ་འདུག་དང་། འདི་མཐུག་པོ་དེ་ནང་ལོགས་སྤུ་ཡག་པོ་དེ། ད་དང་། ཁོ་རང་གོས་ཐུང་གཅིག་དང་ཡང་ཇ་ཀེ་གཅིག་ཉོ་ཡ་ལ་སོ་ར། ཏིས་ཇ་ཀེ་མཐུག་པོ་ཉོ་ན་ཡག་ཡོད་ར། ལེ། དུག་ལོག་ག་རེ་དགོས་འདུག་ད། འདི་བུ་སུ་འོང་རྒྱུ་སྟེབས་དེ་མཐུག་པོ་ཞིག་ཨང་དེ་ནི་ཞིག་ལེ་ནི་ཤོལ་དང་། གཙང་མ་འདུག་ད་འདི་ལ། ཕེ་རོ་ནང་། འདི་ནང་ལོགས་ཏིས་མཐུག་པོ་ཡོད་ཟེར། ཨོ་ཁེ་ནི་ཏེང་གི་ཏེང་གི་བྱེད་དགོས་ནི་ཡག་ག་ར། ནོར་ཐི་ཝེསི་ཏིས་ཡང་གོང་ཆེན་པོ་རེད་ད། 2000་ག་ཚོད་ཅིག་རེད། 2000 3000་ཟིན་འགྲོ་དེ། ཨ་ཞང་གི་སྦ་ཁུག་པར་སྟོང་པ་བཟོ་ཡོང་ཟེར་ད་ཁོ་དེ་རིང་། རྫིབ་རྒྱག་ད། རྫིབ་རྒྱག་ད་རྫིབ་ལེན་པོ་དེ་བཏང་། ལེན་པོ་ཡོད་ན་ཉོས་ད། དགུན་ཁ་བེད་སྤྱོད་བྱས་ད། ཏག་ཏག་རེད་ད། བསྟན་ད་ཚུད་ད་ད་ཡག་པོ་ད་ད། ཨོ་སྙིང་རྗེ་ད། འདི་ཉོས་ཤིག་ད་ཧ་ཅང་ཆེ། འདི་སྐོ། འདི་ཡང་གོང་ཆེན་པོ་རེད་ད། 3000་ཟིན་འགྲོ་ཅིག་འདི་གས་ཨ་ཞང་གི་སྦ་ཁུག་སྟོང་པ་བཟོ་ཡ་རེད་ཤག་ཡ། འདི་ཀ་ལར་འདི་འགྲིག་དེ་ནག་པོ། ཨོ་ཁེ་འདི་དང་ནི་ཁོ་རང་གོས་ཐུང་ཅིག་ཉོས་ཟེར། འདི་ད་ད་གཞན་པ་ག་ད་ཡིན། འོང་རྒྱུ་ག་རེ་རོ། འོང་རྒྱུ་ད་ཁྱོད་མང་པོ་པེ་ད། ये नहीं चाहिए, ये कलर नहीं चाहिए। एक ब्लैक का ऐसा मिलेगा? ऐसा टाइप का ब्लैक मिलेगा? ये थोड़ा दूसरा टाइप का ना। མང་ཆེ་བྷི་ལེག་འདི་རང་ཉོས་རེད། ཕ་དེ་རང་ཉོས་རེད། ཕ་དེ་བྷི་ལེག་ཉོ་རོ། ऐसा टाइप का ब्लैक नहीं है? यहाँ पे तो है ना। འདི་ལ། འདི་ཡག་པོ་འདུག་ད་རྡོ་རྗེ། འདི་ལ་ཀ་ལར་འདྲ་མིན་འདུག་ད། འདི། ཀ་ལར་འདྲ་མིན་འདུག་ད། འདི་ཚོ་འདི་རང་འགྲིག་སོང་། འདི་ཡང་སྙིང་སྐྱོ་འདུག་ད་ཡིན། འདི་ག་འདྲ་འདུག་འདི་ཡང་ཁྱོད་འགྲོ་ནུས་ཡང་ང་བབ་ཏུ་རུ་མཐོང་གི་རུང་རུང་རེད། ཨོ་ལེ། འདི་ཡག་པོ་དེ། འདི་ཡག་པོ་དེ། འདི་ཀྲབ་ཀྲབ་མི་འདུག་འདི་ཚགས་ཐུབ་ཞྭ་མོ་ནང་བསྡད་དོ། ནང་ལོགས་ལ་འདི་གྱོན་ཡོད་ར་ཡང་། ཨོ་ཡེ་ད་ཁོ་རང་ཡ་འདི་ཉོ་གི་ཡིན་ལ་ཟེར་ར། ཨ་ནི་མཉམ་དུ་གོས་ཐུང་ཅིག་ཉོས་ར། གཞན་པ། ཊི་ཤར་འདུག་ཨ་ཁྱོད་ལ། འདི་ཚོ་གོང་ཆེན་པོར་ད་བས། ཨ་ཞང་པུ་ར་བུང་གུ་བསྟན་ཡོད་ས་ད་གི། Just touching. Just touching. Not losing. Not losing. དེ་ས་ལུག་བྱས་མ་ད་གི་ད་ད་འདིར་ད་འགྲིག་ད་འགྲིག་ང་སྤང་གོ་ཟ་ཡ་ར་ཞིག་གོ་འགྲོ། སྤང་གོ་ཟ་ཡ་ཁྱི་ཚ་མ། ག་རེ། རྩེད་མོ་རྩེ་ད་ཁོ་རང་ལ། ནང་ཇ་ཀེཊ་གཅིག་དེ་ཡོད་དེ་གོས་ཐུང་གཅིག་ཉོས་ཡ་ར། ཉོས་ཡ་ར་ད། ཊི་ཤར་གཅིག་བདམས་གི་ན་བདམས། རྡོ་རྗེ། ཊི་ཤར་ག་འདྲ་འགྲོ། हाँ, ये आगे रख दो। ओ, इसको एक टी शर्ट चाहिए बोला। दे दे, दिल तैयार इसको यहाँ। འདི་ཡག་པོ་འདུག་ཁྱོད་རང་འདོད་པར་དང་ང་ཧ་གོ་མི་དང་ང་རང་ཁྱོད་དང་ང་ཅོའི་སི་ལོག་ག་ར། ये सभी प्रिंट है। अच्छा, ये प्लेन है? प्लेन नहीं, प्रिंट है सर। प्रिंट है, अच्छा। ཚང་མ་པླེན་མ་རེད་ལ་སྐྱེ། པླེན་རེད། པླེན་རེད། འདི་བར་དུ། དེ་ནང་ཤེས་རྟོགས་སོང་། འདི་ལྟ་བུར་ད་ཡང་ཚོ། ག་དུས་ན་འདི་ལྟ་བུར་ད་ལམ་སང་། 450་ཡོད། ད་འདི་ད་འདི་ལྟ་ད། སའི་ཛི་ཏག་ཏག་རེད་དེ་ད། འདི་དེ་ལ་སྤྲད་ད་གོ། ཁོན་ད། ད་ཡང་གོ་ཡང་ཨེཕ་སྟེང་དེ་ཡང་། ཚོང་ཁང་ནང་ལ་བི་ཡ། སློབ་གྲྭ་བུ་ནི་ཡང་འདི་ཡར། ཆུ་བོ་གན་ཆུ་བོ། ཏག་ཏག་རེད་དེ། འདི་ད་ནི་ཏག་ཏག་རེད་ཤག་ཨ་ནི། པ་དུ། ཤེ་གོ་ཏའི་མེ། དེ་འདྲ་དེ་ལ་ཤེ་གོ། འདིས་འདིས་རྒྱབ་དེ་འདྲ། འདིས་འདིས་ཧ། ཨོ་ཀེ་ད་དེ་ཁོ་རང་ཡང་སེཊ་དེ་ཉོས་རེད་ཨ། གོས་ཐུང་དང་ཧུ་ཌི་གཅིག་མཉམ་དུ་ཊི་ཤར་གཅིག་ཇ་ཀེཊ་གཅིག་འདི་1495་སེཊ་ལ། ཨ་ནི། 450། ཇ་ཀེཊ་2400། ཇ་ཀེཊ་2700་བྱས་པ་དེ་2500་བྱས་པ་ལ་རྡོ་རྗེ། ལགས་སོ། ཐུགས་རྗེ་གནང་། ཁོ་རང་གི་གོང་ཆགས། འདི་1400། 1400། ལགས་སོ། ཨ་ནི་ཁོ་རང་གི་ཌིས་ཀའུན་ཊི་འདི་ལ་ག་ཚོད་བཅར། འདི་ལ་275། 275། འདི་ལ་95། ཨོ་ཀེ་ཨོ་ཀེ། འདི་ལ་55། ད་དེ་ཇ་ཀེཊ་ལ་2500་རོ། ཡ་ཡ་ཐུགས་རྗེ་ཆེ། 4300། ཚང་། 2500་ག་ལ་1400་བྱས། ལགས་སོ། ཨ་འདི་ག་ལ་400་ཊི་ཤར། ཨོ་ཀེ་ཨོ་ཀེ། ཡ་ཡ། 4300་ཊོ་ཊལ། 4300། 4300། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁོ་རང་ཉོས་ཚར་ཡ། ཨ་ནི་པེ་མེན་ཊི་བྱས་ཡིན། Thank you, thank you ཆེ་བོ། ཨོ་ངའི་ཚ་བོ་རེད་ཁོ། ཨ་ཅེ་བུ་ར། ཨ་ཅེ་བུ་ར། ཨ་ཞང་འདྲ་བོ་འདུག་ད་ཅི། ཨོ་ཀེ། ཡ་ཡ། ཨ་ནི་དེ་ལ་ཅ་ལག་དཔེ་ཡག་པོ་རག་རེད། རྗེས་མ་དེ་ལ་མཉམ་པོ་དེ་ཕེབས་རོགས་བྱེད། བིལ་ལ་ཚོང་ཁང་ཡག་ཤོས་འགྲོ་རེད། ཨོ་ཀེ། ཡ་ཡ། Thank you, thank you ཆེ་བོ། ཨོ་ཀེ། ད་ཁོ་རང་ཤོ་པིང་བྱས་ཚར་ཟེར་ར། ཨ་ནི་ཤོ་པིང་ག་ཚོད་འགྲོ་སོང་ལབ། ཨ་ཞང་གི་སྦ་ཁུག་ནང་ནས་སྒོར་མོ་4300་ཁོ་ཡི་བཀོག་སོང་ལ་ཡ། དེ་རིང་ཡ། ད་ཁྱེད་མ་ཡ། པེ་ཤ་ལས་དེ་ཧཱཐ་ཀ་མེ་ཧལ་ར། སོ་སོ་སྤུན་ཀྱག་དང་དེ་ཚོ་ལ་འགྲོ་སོང་བཏང་ན་ནི་སྐྱིད་པོ་འདུག་ར། ཨ་ནི་སེམས་པ་དགའ་སེ་ད། ཁོ་རང་ལ་ཧུ་ཌི་གཅིག་དང་གོས་ཐུང་མཉམ་དུ་སེཊ་གཅིག་ཉོས་ཡོད་ར། ཨ་ནི་མཉམ་དུ་ཊི་ཤར་གཅིག་ཉོས་ཡོད། ཨ་ནི་མཉམ་དུ་ཇ་ཀེཊ་གཅིག་ཉོས་ཡོད་ར། ཨ་ནི་ད་ཁོ་རང་འདི་དགུན་ཁ་ཡང་བེད་སྤྱོད་ཡག་པོ་ར། རེད་མ་རེད། ཨོ་ཀེ། ད་འགྲོ་འགྲོ་གི་འགྲོ་གི་ཆོག་ཨོ་ཀེ། ཨ་ནི་རྣམ་པ་ཚོ་དེ་ལ་ཚོང་ཁང་དཔེ་ཡག་པོ་ཡོད་རེད། ཨ་ནི་ཁོ་རང་གི་གོང་ཡག་པོ་བཅག་ཟེར་ར་ང་ཚོ་གཉིས་ར། ཨ་ནི་དེ་ལ་ཕེབས་རོགས་བྱེད། རྗེས་མ་བིལ་ལ་སླེབས་ན་འདི་ག་པར་ཡོད་ལབ་ན་གྷན་དྷི་ཅོག་གི་འགྲམ་དེ་ལ་ཡོད་རེད་ར་ཚོང་ཁང་དེ། ཨོ་ཀེ། ད་ང་ཚོ་འགྲོ་ཡིན་ཕ་ཡ་ནང་ལ། ཅོ་ཅོ་ཁོ་རང་གི་ཕེ་ཝ་རི་ཊི་མོག་མོག་སོ་དེ་ཡོད། དེ་རིང་ཁོ་རང་ཉིན་མོ་རེད་དེ་གི་འགྲོ། ད་དེ་རིང་ཡང་ཁོ་རང་གི་ཉིན་མོ་རེད་ཤག་ཁོ་རང་སྐྱིད་པོ་བཏང་བསྡད་ཤག་ལེ། ཡ་ཡ། Thank you ཆེ་བོ། ང་ཚོའི་ཅི་མཛེས་མ་གི་སུག་འདི་འདུག་ལེ། ཁྱོད་སུ་ང་ལ། ཁོ་ཡ་ག་རེ་ཡག་པོ་ལབ་ག་ཟུག་ར་ཡིན་ན་ཡང་སོ་རྒྱག་གི་མ་རེད། འོ་འདི་ཡག་པོ་རེད་མོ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 ། བྱམས་པོ་བྱེད། ཨི་ད་ང་ཚོ་ཅི་ཡ། ཅོ་ཅོ་ཚེ་རིང་། ཚེ་རིང་ནང་ལོགས་ཤ་ཚ་བསྡད་ས་མོག་མོག་བཟོས་ཤག་ཨོ་ཁེ། ད་དེ། ཁོ་རང་དེ་ཤ་བཙབ་དེ་བཞག་ལེ། མོག་མོག་བཟོས་ར། དེ་ཤ་བཙབ་ཚ་ཞིག་ཨེ་མགྱོགས་པོ། ཅི་ཀན་ཉོ་ལེ་ཤ་བཙབ་ཚ་ར། ཨེ་མགྱོགས་པོ་ཡོད་རེད་ལེ་ཁོ་རང་། མག་པ་འགྲོ་ལེ་ན་ཡོད། ལས་ཀ་ཡག་པོ་བྱེད་རེད་ད། ནང་ཁ་ལག་ཞིམ་པོ་སྟེར་གི་རེད། དེ། རྣ་བ་འགྲོ་ཉེན་ཡོད་ན་མག་པ་ལེན་ན་ཚར་ད། སྐྱེ་བོ་ཅིག་ནི་དེ་རེད་ཁོ་རང་ཁ་ལག་བཟོ་སྟེར་གི་རེད་ལེ། སུ་ལ་ཡིན་ན་ཡོང་རྒྱག་ཆོག་ཅི་ཀན་མོག་མོག་བཟོ་ཡ་རེད་ཡ། ནི་ཁོ་རང་། དེ་རིང་ང་ཚོ་ཀྱི་ཚ་བོ་ཡ་སྐྱིད་པོ་བཏང་ཡ་རེད། ཉི་མ་དེ་ཁོ་རང་མིང་བཞག་ཤོག་ར། རེད་རེད་ཡིན་རེད། ཅ་ལག་ཉོས་ད་ག་ཚོད་འགྲོ་ས་གས་སྒོར་མོ་4300་འགྲོ། ཁོ་རང་གཅིག་པུ་ལ། ད། པེ་ས་པུ་ར་ཀོས། དེ་ཁོ་གི་པེ་ས་པུ་ར་ཀོས་ང་ཆེ་ཡ་དེ། བསྟན་ད། བསྟན་ད་ཇ་གི། ཡག་པོ་རེད་ཡག་པོ་རེད། ལོས་ཉོ། ཅོ་ཅོ་ལ་བསྟན། ཅོ་ཅོ་ལ་བསྟན། ཅོ་ལ་བསྟན། དེ་བསྟན་ད་ད། ཨོ་ཡ་ད་ཁོ་རང་ལ་དེ་རིང་འདི་ཉོ་རྒྱུ་ཡང་ཁོ་ལ་བི་བསྟན་འོ་ད་ང་ཚོ་ཡིན་ཅག་པེ་ཤ་གཅིག་པ་ར། དེ་ལ་ག་ཚོད་ཡོད། 2000། 2500་ལ་གཅིག་ལ། ཨ་ལས་འགྲིག་འདུག་འགྲིག་འདུག་འགྲིག་འདུག་འདི་ཡག་པོ་ཇ་ཀེ་ཊི་དགུན་ཁ་གྱོན་ཡ། ཡག་པོ། ཨ་ནི་འདི་ཧུ་ཌི་རེད། འདི་ཧུ་ཌི་ར། གོས་ཐུང་ཉོས་ཡིན་པས། གོས་ཐུང་ཉོས། ཧུ་ཌི་དང་འདི་གོས་ཐུང་དེ་སེཊ་མཉམ་དུ། ཚང་མ་ནག་པོ་རང་ཉོས་ཡིན་པས། ཁོ་ནག་པོ་ཡག་པོ་རེད། འགྲིག་ཡོད་རེད། ཧུ་ཌི་དང་གོས་ཐུང་སེཊ་ར། ནག་པོ་ག་ཚོད་ཉོ་རག་གས། བུ་ལས་དེ་ཡ་གཙང་སྦྲ་ཡོད་མ་ར། དེ་ཟེར་ནས། ང་ཚོའི་བས་དེ་འདྲ་ཉོ་གི་ཡོད་ཡ། གཙང་སྦྲ་ཡོད་ས་རེད་ད་ནང་དེ་སྐྲ་གཏུབ་ས་ཡ་སྐྲ་གཏུབ་ས་ཡ་བ་ད། རྒྱབ་བསྟན་ད་དེ། སྐྲ་གཏུབ་ས་རེད། གོས་ཐུང་དང་དེ་ཚོ་ཆ་ལ་ཡ་སྒོར་མོ་1400་ལ། 1400་འོ། ཧུ་ཌི་གོས་ཐུང་གཉིས། གཉིས་ལ། ཏི་ཤོར་ཏི་ཤོར་དེ་གོང་ཆེན་པོ་རེད། ད་ཡག་པོ་རེད་ཤག་དེ་ཏི་ཤོར་གྱི་ཉོས་ར། དངོས་གནས་ཡག་པོ་རེད། ཨ་ནི་ད་ཨ་ཞང་གི་དུག་ལོག་ཡ། འདི་གོས་ཐུང་རེད། གོས་ཐུང་འདི་ཕ་འདི་ང་ཚོ་འདི། ག་རེ་འདི་གྷན་དྷི་ཅོག་ལ་ཚོང་ཁང་ཆེན་པོ་བྱ། གྷན་དྷི་ཅོག་ལ་ཨ་ལེ་བོད་པ་ཚ་ལ། བོད་པ་ཚ་ལ་མ་འདི་ག་ཉོ་རེད་ཡ། འདི་ཨ་ཅག་འདི་ཡག་པོ་རེད། འོ་འདི་འདྲ་མ་ཉོས་ཡིན་པ་ཅོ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 ་འདུག་དེ་རིང་ཡ། ཨ་ནི་ཌིས་ཀའུན་ཊི་བྱས་སོང་། ཨ་ནི་ད་དེ་རིང་དུག་ལོག་ལ་ཉོས་སོང་ཨ་མ། ཨ་མ་མཉམ་དུ་སྐད་ཆ་བཤད་དེ། ཨ་མ་མཉམ་དུ་འདི་གོས་ཐུང་། འདི་གོས་ཐུང་དེ་ཉོས་སོང་ལོ། དེ་ཉོས་པ་རེད། དེ་ཨ་མ་དེ་དང་། དེ་དེ་རིང་ཨ་མ་དགའ་དེ། དགའ་སེ། ཁྱོད་བུ་ངས་གཙང་མ་གཙང་མ་བཟོ་རྒྱུ་ད་ལས་ཅང་རྩེད་མོ་རྩེ་ཁྱོད་བུ་ལ་ང་ཚོ་ཚ་བོ་ར། ཡིན་པ་ར། ག་ག་ག་ལ་ག་ལ་འོ་རེད། ཡ་ཡ་ཨ་ནི་ཁྱོད་རང་ལས་ཀ་ཡོད་ད་ལྟ། ལས་ཀ་ཡོད། ལས་ཀ་ལ་ཡོད། ལས་ཀ་ལ་ཡོད་ས་རེད། ལས་ཀ་ལ་ཡོད་ཨ། ཨ་ལས་ནད་དེ་ཡག་པོ་སོང་རྡོ་རྗེ། ལས་ཀ་ཡོད། ཨེ་ཁྱོད་ཨ་མ་མཉམ་དུ་སྐད་ཆ་བཤད་ལོ། ཨོ་ཁེ། ཨ་ནི། མོ་རང་ཨ་མ་ཁོ་རང་ཅག་མ་དཔེ་དགའ་ཞིག་ལས་ཀ་ལ་ཡོད། ཨོ། ཨོ། ད་ཁོ་རང་ཡང་ཨ་མ་མཉམ་དུ་སྐད་ཆ་བཤད་བསྡད་ཤག་ཡ། ཙ་ཡི་ལ་ཐུགས་རྗེ་ཆེ་འགྲོ་ལ་དེ་ཐུགས་རྗེ་ཆེ་འགྲོ་ལ་འོ་མ་ར་ཧ་ལོ་ཝེ། ཨོ། ནས་ཁྱོད་ཨ་མ་མཉམ་དུ་སྐད་ཆ་བཤད་ལོ། ཨོ། རྡོ་རྗེ། ཡ་ཡ། དེ་ད་ཕོན། ཨོ། ཨོ། ཨོ་ཁེ་ད་ཁོ་རང་སྐད་ཆ་བཤད་བསྡད་ཤག་ཨ་མ་མཉམ་དུ། ཨ་མ་ལབ་ཙག་གི་ཡོད་ད་དེ་མོག་མོག་ཅི་ཀན་མོག་མོག་ཚོས་ཚར་ཟེར་ཨ་ནི་ང་ཚོ་ཚ་བོ་ཚོ་ཟ་ཡ་ཨ་ནི་ཁོ་རང་གི་པི་ལེ་ཊི་གཅིག་ནང་ག་ཚོད་བླུགས་ཡིན། རྐང་། གསུམ། 11། 11་བླུགས་ཤག་ར། དང་པོ་ཁོ་རང་11་བླུགས་ཤག་ར། ཁོ་ག་ཚོད་ལས་ཀ་ལས་ཀ་12་བླུགས་ཡིན། ཨ་ལས་ཁོ་རང་གི་12་བླུགས་ཤག་ར། ཡ་མ་ད་ཟ། ཨ་ནི་དེ་སློབ་གྲྭ་ནང་མཆོད་པ་ཕུལ་མ་རེད། མཆོད་པ་ཅིག་ཕུལ་ད་དེ་རིང་སློབ་གྲྭ་ནང་། ཁྱེད་མ་མཆོད་པ་ཕུལ་ན། བདེན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལ་སྙན་པ་གནང་གོ། གཅིག་ཟ་དང་ཊེ་སི་ཊི་ག་འདྲ་དང་། ཞིམ་པོ་འདུག་ན་ཞིམ་པོ་ཨ་ནི་བྱས་དང་ལའིཀ་སྤྲད་དང་། སུ་མིན་ལུགས། འདི་ང་ཚོ་སུབ་ཅི་ཀན་སུབ་རེད། ག་འདྲ་འདུག་ཞིམ་པོ་འདུག་ན་དེ་འདི་སྤྲད་མ་རེད། ཨོ་ཞིམ་པོ་འདུག་ལགས། ཁོ་རང་གི་ཕེ་ཝ་རི་ཊི་རེད་ཡ། སུ་པན་འདི་ཨ་ཞང་ལ་པཱས་གནང་ལ། ཨོ་ཁེ་ད་དེ་རིང་གི་ནི་བརྙན་ཐུང་འདི་ད་དེ་ག་རང་མཚམས་བཞག་ཡ་ར་ནི་ཁོ་རང་གི་ཁ་ར་ཕེ་ཝ་རི་ཊི་ཅི་ཀན་མོག་མོག་རེད། འདི་ཞིམ་པོ་བྱུང་སོང་ལགས་ར། ཚང་མ་ལགས་ལ་ཁ་ལ་ཡ། Like, share. སབ་སི་ཀ་རའིབ་བྱེད་རོགས་བྱེད་ཅིག་པ་དང་། ཡ་ཨ་ནི་ཁོ་རང་ཡ་དེ་རིང་ཡ་སྐྱིད་པོ་བྱུང་ཤག་ཡ། ཨ་ནི་སོ་སོ་སོ་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་གུང་སེང་ལ་ཡ། འོ་འདི་ལ་ཡིན། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚེ་རིང་ལོ་བརྒྱ།